རོགས། རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ང་དེ་རིང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་བགྲོ་གླེང་གི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལོ་རེའི་སྤྱི་ཟླ་3་པ་གི་ཚེས་12་ཀྱི་ཉིན་མོ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ། ཕྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་12་ཀྱི་ཉིན་ལ་བོད་ཀྱི་བུད་མེད་ཚོས་རང་གི་རྒྱལ་ཁབ་དང་མི་རིགས་ལ་དྲག་པོའི་བཙན་འཛུལ་བྱས་པ་ལ་སྒེར་ལངས་བྱུང་བའི་དུས་དྲན་གྱི་ཉིན་མོ་ཡིན་པ་དང་། ད་ལོ་བུད་མེད་སྒེར་ལངས་བྱུང་ནས་ལོ་ངོ་66་འཁོར་བའི་ཉིན་མོ་རེད། ཕྱི་ལོ་1984་ལོ་ལ་བཙན་བྱོལ་དུ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་བྱས་པ་དང་། བུད་མེད་ཀྱི་སྒེར་ལངས་དེའི་མཇུག་བསྐྱངས་ནས། བོད་ཀྱི་བུད་མེད་ཚོས་མུ་མཐུད་ནས་བོད་ཀྱི་འཐབ་རྩོད་ཀྱི་ནང་ལ་ཆ་ཤས་བཞེས་བཞིན་པ་རེད། ཐེངས་འདིའི་ང་ཚོའི་ཀུན་གླེང་གི་ནང་དུ་སྤྱི་འཐུས་ཟུར་པ་དང་ང་རང་གི་ལས་རོགས་ཟུར་པ་གུ་རུ་པདྨ་བདེ་ཆེན་ལགས་དང་མཉམ་དུ། བུད་མེད་སྒེར་ལངས་ཀྱི་ལོ་རྒྱུས་ཀྱི་ཉིན་མོ་ལ་དྲན་གསོ་དང་མཉམ་དུ། ད་ལྟའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགན་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་པདྨ་བདེ་ཆེན་ལགས་འཚམས་འདྲི་ཞུ་རྒྱུ་དང་མཉམ་དུ། ད་པདྨ་བདེ་ཆེན་ལགས་ཡིན་ན། ཐོག་མ་ང་ཚོའི་བུད་མེད་ལྷན་ཚོགས་ཐོག་མ་སླར་གསོ་བྱེད་དུས་ཀྱི་སྐབས་ཀྱི་རྒྱུན་ལས་ཟུར་པ། ད་ག་ནང་བཞིན་གྱི་མ་སུ་རིའི་བོད་ཁྱིམ་སློབ་གྲྭ་གི་དྲུང་ཆེ་ཟུར་པ། ད་ག་ནང་བཞིན་གྱི་ང་ཚོའི་བོད་མི་མང་སྤྱི་འཐུས་ཟུར་པ། དེ་ནས་ཨ་རིའི་རླུང་འཕྲིན་ཁང་ད་ཕྱག་ལས་གནང་བྱས་ལོ་ངོ་25་ལྷག་བྱས་ད་རྒན་ཡོལ་ལ་ཕེབས་ཡོད་རེད་བ། དེ་ཡིན་དུས་ད་ཁྱོན་བསྡོམས་ན་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཕལ་ཆེར་མི་ལོ་50་ཙམ་ལ་ད་ཕྱག་ལས་གནང་བཞག་འདུག་ད་འདིའི་ཉམས་མྱོང་དང་ཡང་ན་འདིའི་སེམས་ཁམས་འདིའི་སྒང་ནས་ད་ལོ་ང་ཚོའི་བུད་མེད་སྒེར་ལངས་ཐེངས་66་པ་དེ་སྲུང་བརྩི་བྱེད་སྐབས་དགོངས་ཚོར་གང་འདྲ་བྱུང་གི་འདུག་ད་ཚེ་རིང་སྐྱིད་ལགས། ད་དེ་རིང་གི་དུས་ཚོད་ཁྱད་པར་ཅན་འདི་ལ་ཡ་ད་ང་དེ་ང་རང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་ཨེ་ཅིག་ཤོག་ག་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། གང་ཡིན་ཟེར་ན་ད་བོད་ཀྱི་བུད་མེད་སྒེར་ལངས་ད་ཐེངས་66་པ་དེ་སྲུང་བརྩི་ཞུ་གི་ཡོད་རེད། དེ་བྱེད་དུས་གཅིག་གིས་ད་ཕྱི་མིག་བལྟས་ནས་བྱས་པ་ཡིན་ན། ད་འདི་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་གི་ད་ལོ་རྒྱུས་ནང་ལ། བོད་དང་བོད་མིའི་གི་ལོ་རྒྱུས་ནང་ལ་ད་ནི་ཉི་མ་གཅིག་གི་སྔོན་ལ་ང་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པ་རེད། ད་དེ་གཅིག་གི་ཕྱི་བལྟས་ལོག་ནས་བལྟས་པ་ཡིན་ན། ད་དེ་ང་ཚོ་ཚང་མའི་གི་ལོ་རྒྱུས་དཔེ་དེ་རྟག་ཏུ་དྲན་དགོས་ཡ། རྟག་ཏུ་བསམ་དགོས་ཡ། ཨ་ནི་སྐབས་སུ་བབས་པའི་ད་ཕྱི་ལོ་1959འི་སྤྱི་ཟླ་3་པའི་ཚེས་12་ཉིན་མོ་དེ། ཨ་ནི་ད་གིན་གསར་འགྱུར་ནང་ལ་ཚེ་རིང་དབང་མོ་ལགས་གསུངས་པ་ནང་བཞིན། ད་ཅིག་གི་པདྨ་ཀུན་བཟང་ལགས་དང་དགའ་གླིང་ཤག་ཨ་ནེ་ལགས་དང་། ཨ་ནི་རྫོང་ཁ་མེ་མེ་ལགས་དང་པདྨ་སྒྲོལ་མ་ལགས་དང་ཞུ་ཡ། ད་མི་མཚན་ཤེས་པ་མང་པོ་ཡོད་རེད། མ་ཤེས་པ་མང་ཐག་ཆོད་ཡོད་རེད། ཨ་ནི་དེས་མ་ཚད་ཅིག་གི་བུད་མེད་སྟོང་ཕྲག་མང་པོས་ད་དེའི་ཅིག་གི་རྒྱལ་ས་ལྷ་སའི་ནང་ལ་དེའི་སྐབས་ལ་ཡོད་པ་ཙམ་དུ་མ་ཟད། ཨ་ནི་དེའི་སྐབས་ཀྱི་གནས་སྟངས་གཉན་འཕྲང་ཅན་དེའི་སྐབས་ལ་ཡ་ས་གནས་ག་ས་ག་ནས་མདོ་དབུས་ཁམས་གསུམ་ནས་ཨ་ནི་བུད་མེད་འཛོམས་པའི་གི་སྐབས་ཅིག་འཁེལ་འདུག་ཨ། བྱས་ཙང་བུད་མེད་ཞེ་པོ་ཅིག་ད་དཔེ་མ་སྐུལ་དང་བླངས་ཐོག་ནས་ཨ་ནི་59་ཨ་ནི་བཅིངས་འགྲོལ་དམག་དཔེ་དེ་བོད་ནང་ལ་སླེབས་བྱས་ནས། ད་ཁ་སང་སང་ཉིན་གནངས་ཉིན་ག་རེ་བྱས་ཡོང་བསམ་བྱེད་ཡག་གི་དེ་འདྲས་ཀྱི་དངངས་སྐྲག་གི་དུས་ཚོད་ལ་ཡ། ད་བུད་མེད་ཚོས་ཀྱི་ཧ་ཅང་ཨ་ནི་བློ་སྟོབས་ཆེན་པོའི་སྒོ་ནས། སྙིང་སྟོབས་ཆེན་པོའི་སྒོ་ནས། ཨ་ནི་དཔེ་འཆར་གཞི་ལྡན་པའི་སྒོ་ནས། ཨ་ནི་ཅིག་གི་དེ་བ་འཁྲིས་ལ་ཡོད་པའི་ད་ཅིག་རྒྱ་མིའི་རྒྱ་གར་གྱི་གཞུང་ཚབ་རེད། དེ་ཚོ་ལ་ཡ་ཅིག་གི་སྙན་ཞུ་ཕུལ་ཡ་རེད། ཨ་ནི་སྒེར་ལངས་བྱས་བྱས་ནས་ད་བོད་དེ་བོད་མིའི་ཡིན། རྒྱ་དམར་བོད་ནས་མཐར་སྐྲོད་བྱེད་དགོས་ཡོད་ཟེར་བྱས། ཨ་ནི་སྐད་འབོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་རེད། ཨ་ནི་དེའི་གི་ད་བྱས་པའི་གི་ད་རྗེས་ལ་ཡ་ཨ་ནི་རྒྱ་མིའི་གདུག་རྩུབ་པའི་ཞེ་པོ་ཅིག་ལག་བསྟར་བྱས་ཡོད་རེད་ལ། ཨ་ནི་པདྨ་ཀུན་བཟང་ལགས་ལྟ་བུ་ད་དཔེ་བཙོན་ཁང་ནང་ལ་ལོ་མང་པོ་བྱས། དེའི་རྗེས་ལ་ཨ་ནི་མི་མང་མདུན་ལ་དཔེ་དེ་ད་ཅིག་གི་རྒྱ་མིའི་གི་སྲིད་ཇུས་ཀྱི་ཆ་ནས་ར་བསད་ན་ལུག་ལྟར་ཡག་གི་བསམ་བློ་རུ་བཏང་བྱས་བྱས་ནས། ཨ་ནི་དཔེ་མི་ཚང་མའི་མཐོང་ས་ལ་ཡ་མདུན་ལ་ཨ་ནི་ས་དོང་བྲུས་བྱས། མེ་མདའ་བརྒྱབ་བྱས་བཀྲོངས་པ་དེ་འདྲས་ཀྱི་གནས་ཚུལ། ད་སྟབས་སྐྱོ་པོ་ཞེ་པོ་ཅིག་རེད། བྱས་ཙང་ད་དེ་ཚོ་རྗེས་དྲན་ཞུ་དུས་ང་ཚོས་ཅིག་གི་གཅིག་ནས་ད་དཔའ་མོ་དེ་གས་དེའི་གི་སྙིང་སྟོབས་དང་བྱས་རྗེས་ལ་ཡ་ངོས་འཛིན་དང་ཡི་རངས་གུས་བརྩི་ཞུས་པ་དང་ཆབས་ཅིག་ད་དེ་རིང་འདྲ་བོའི་ཉིན་མོ་ལ་ཡ་ད་སོ་སོ་སོའི་ཅིག་གི་དམ་བཅའ་ཡིན་ནའི་ད་བསྐྱར་དུ་ལེན་བྱས་བྱས་ནས། ད་དེ་གས་དེའི་གི་བློས་གཏོང་གནང་བ། སྲོག་འབེན་ལ་བཙུགས་ནས་སྐུ་ལས་བསྐྱོན་པ། དེ་ཚོ་ད་ཆུད་ཟོས་མ་འགྲོ་བ། ང་ཚོ་ད་མི་རབས་ནས་མི་རབས་འགོར་བ་ཡིན་ནའི་ད་དེ་གས་དེ་ཆུད་ཟོས་མ་འགྲོ་བ་ཅིག་ང་ཚོས་བྱེད་ཀྱི་ཡིན་བསམ་བྱེད་ཡག་གི་དེ་འདྲས་ཀྱི་ཅིག་གི་དམ་བཅའ་རུ་བཞེས་ཡག་གི་དུས་ཚོད་ཅིག་རེད་བསམ་གྱི་འདུག་ལ། ཨ་ནི་ད་ལྟ་ཅིག་གི་བོད་ཀྱི་བུད་མེད་ལྷན་ཚོགས་རང་གི་དབུ་ཁྲིད་ཅན་ད་རྒྱ་གར་ནང་ལ་རེད། ས་གནས་ག་ས་ག་ལ་ཡ་ཨ་ནི་ཅིག་གི་བུད་མེད་མང་ཉུང་ལ་མ་ལྟོས་པའི་ཚང་མས་ཅིག་གོ་སྒྲིག་གནང་བྱས་ད་སྐད་འབོད་གནང་ཡ་དང་། ཨ་ནི་དུས་དྲན་འདི་དྲན་གསོ་ཞུ་གི་ཡོད་རེད། ང་རའི་བསམ་པ་ལ་ཡ་ད་མཚམས་མཚམས་ལ་འདི་གཅིག་གི་བུད་མེད་ཀྱི་སྒེར་ལངས་ཞུ་དུས་བུད་མེད་ཀྱི་སྒེར་ལངས་གནང་བ་རེད། ད་སྒེར་ལངས་འདི་ཨ་ནི་བུད་མེད་ཀྱི་ཐོབ་ཐང་རྩོད་ཡ་དང་བུད་མེད་ཀྱི་རང་གི་གཅིག་གི་དོན་དག་ལ་ཡ་བྱས་བཞག་པ་ཅིག་ཅེས་མིན་པ་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་བྱས་པའི་གི་ཧ་ཅང་གི་དཔེ་དེ་རླབས་ཆེ་བའི་མཛད་རྗེས་ཅིག་ཡིན་དུས་འདི་ད་ང་ཚོ་བོད་མི་ཚང་མས་ཀྱི་ཨ་ནི་སྲུང་བརྩི་བྱེད་དགོས་ཡ་དང་ཡི་རང་བྱེད་དགོས་ཡ་དང་རྗེས་དྲན་བྱེད་དགོས་ཡ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཨ་ནི་བྱས་ཙང་ད་དེ་རིང་ཉིན་མོ་འདི་ཅིག་ག་རེ་ཟེར་དགོས་རེད། བློ་ཡི་ཕངས་པོ། ཨ་ནི་ད་ལོ་ཕྱེད་དང་66་འགྲོ་གི་ཡོད་རེད། ད་དུང་ག་ཚོད་འགྲོ་གི་ཡོད་མེད་ཤེས་ཀྱི་ཡོད་མ་རེད། བོད་པའི་གི་ད་གནས་ཚུལ་འདི་ཅིག་གི་ག་རེ་ཟེར་བོད་ཀྱི་དཀའ་རྙོག་དེ་སེལ་ཡ་ལ་ཡ། བྱས་ཙང་ད་ལོ་ལྟར་རེ་བཞིན་ཅིག་གི་དེ་འདྲའི་རྗེས་དྲན་ཞུས་པའི་སྐབས་ལ་ཨ་ནི་ཅིག་ང་རང་ཚོ་ད་མི་རབས་གཅིག་གཉིས་ཅིག་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་མི་རབས་གསར་པ་ཚོའི་ངོས་ནས་ཡིན་ནའི་ད་དེ་སྔ་བྱུང་བའི་གནས་ཚུལ་དེ་ཚོ་མཁྱེན་པའི་ཐོག་ནས་ཆ་ཚང་ཅིག་མཁྱེན་པའི་ཐོག་ནས་ཡང་མཚམས་མཚམས་ལ་འགའ་ཤས་ཅིག་བུད་མེད་སྒེར་ལངས་ཟེར་དུས་ཅིག་ག་རེ་ཟེར་དགོས་རེད། ད་བུད་མེད་གཅིག་པོར་ཁྲིད་པ་ར་བ་དེ་འདྲའི་ངོས་འཛིན་ནས་དེ་ཚོ་ཡང་ཏོག་ཙམ་ནོར་བ་རེད་བསམ་གྱི་འདུག་ལགས་འོང་། ལགས་སོ་ལགས་སོ། ད་གོང་ནས་པདྨ་བདེ་ཆེན་ལགས་ཀྱིས་གསུངས་པ་ནང་བཞིན་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་12་ཀྱི་ཉིན་ལ་ང་ཚོའི་རྒྱལ་གཅེས་ལྷག་བསམ་དང་སྙིང་སྟོབས་ཆེན་པོ་གིས་བོད་ཀྱི་བུད་མེད་ཀྱིས་ད་ང་ཚོའི་སོ་སོའི་མི་རིགས་དང་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་ད་བློས་གཏོང་ཆེན་པོ་བྱས་བྱས་དེའི་སྐབས་ཀྱི་སྒེར་ལངས་དེ་ད་ཕྱི་ལོ་1984་ལོ་བཙན་བྱོལ་གྱི་ནང་ལ་སླར་གསོ་གནང་བྱས། ཨ་ནི་འདི་ཚོའི་སྙིང་སྟོབས་དེ་ཚོ་འཇུག་ཐུབ་ཡག་གི་ཆེད་དུ་བུད་མེད་ལྷན་ཚོགས་སླར་གསོ་གནང་རེད། དེ་ནས་སྐབས་དེ་དུས་ཕལ་ཆེར་པདྨ་བདེ་ཆེན་ལགས་ང་ཚོ་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཐོག་མ་གི་གྲས་ཡིན་ས་རེད་བ། ལགས་འོང་། དེ་རེད། དེའི་སྐབས་དེ་ལ་ཕྱིར་དྲན་བྱེད་དུས་སྐབས་ལ་དེའི་སྐབས་ལ་གནས་སྟངས་གང་འདྲའི་འདྲ་བོ་ཅིག་གི་སྒང་ནས་ཨ་ནི་ཚོགས་པ་དེ་སླར་གསོ་གནང་ཡིན་ན། 84་ལོ་བར་དུ་སླར་གསོ་གནང་མ་ཐུབ་ཡ་ཡ་ག་འདྲ་ཡིན་ན། ལགས་འོང་། ད་དེ་དྲི་བ་དེ་ཞེ་པོ་ཅིག་གནད་འགག་རེད་ཤག་དེའི་ནང་ལ་ཡང་མཚམས་མཚམས་འགའ་ཤས་གསལ་བཤད་ཞུ་དགོས་རུང་འདྲ་ཡོང་གི་འདུག་ད་84་ལ་སླར་གསོ་ག་འདྲ་ཞིག་བྱས་རེད། དེ་བར་དུ་ག་རེ་གནང་ཐུབ་མ་རེད་ཞུས་ན། ད་དེ་ཚོའི་གྲངས་ཀྱི་ཅིག་ང་རང་ཚོའི་བོད་འདི་རྒྱ་མིས་བཙན་འཛུལ་བྱས་པའི་རྗེས་ལ་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མི་ཡུལ་ལ་ཡ་གྱར་གནང་དགོས་ཡ་དེ་འདྲས་ཀྱི་གནས་སྟངས་བྱུང་། བོད་མི་དེ་ཚོ་ད་ས་དང་གནམ་ག་རེ་ཟེར་ནས་ངོ་མ་ཅིག་ག་རེ་ཟེར་རེད། ངོ་ཤེས་པ་དང་འདྲིས་པ་གང་ཡང་མེད་པའི་སྐབས་ཀྱི་ད་སྐྱབས་བཅོལ་བའི་གནས་སྟངས་ཅིག་གི་ནང་ལ་ཨ་ནི་གནས་བསྡད་དུས་ཨ་ལས་སོ་སོ་རང་མགོ་ཐོན་ཡ་ཟེར་དགོས་རེད། ད་འཚོ་བ་སྐྱེལ་ཡ་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། ཡིན་ནའི་མི་རྒྱལ་བ་རིན་པོ་ཆེ་གིས་ད་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་གཞི་རླབས་པོ་ཆེ་གི་ཐོག་ནས་ཅིག་གི་བོད་པའི་ཕྲུ་གུ་ཚོ་སློབ་གྲྭ་བཙུགས་ཡ། བོད་མི་ཚོ་གཞིས་ཆགས་བཏང་ཡ། ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཀྱི་རང་རོགས་རམ་བཙལ་ཡ་དེ་འདྲའི་མང་པོ་ཅིག་གནང་བཞུགས་པའི་གི་སྐབས་ཀྱི་དུས་ཚོད་ལ། བོད་ཀྱི་བུད་མེད་ཚོས་གལ་མ་གནང་བྱས་བཞུགས་པ་ཅིག་ད་རེད་མི་འདུག་ལྷག་པར་དུ་ཡང་བཙན་བྱོལ་ལ་ཡ་ཕེབས་པའི་རྗེས་ལ་59་འི་རྗེས་ལ་ཡ་ཨ་ནི་བཀའ་བློན་སྦུག་རེད། སྒང་ཏོག་རེད། རྡོ་རྗེ་གླིང་རེད། ཀ་ཏོག་སྒང་གསུམ་འདི་གཙོ་བོར་གྱུར་པ། དེ་ནས་ཅིག་གི་རཱཇ་པུར་རེད། རྡ་རམ་ས་ལ་རེད། དེ་གས་ལ་ཡ་བུད་མེད་ཚོགས་པ་བྱས་བྱས་བཙུགས་ཤག་ཚོགས་པ་བཙུགས་ནས་ད་གཙོ་བོ་དེ་ཚོ་ཅིག་གི་ལག་ཤེས་ཀྱི་བཟོ་གྲྭ་རུ་ཆགས་བསྡད་ཤག་ལ། ཨ་ནི་ཡང་དེའི་གི་ཐོག་ནས་ཅིག་གི་ཡང་དེའི་སྐབས་ཀྱི་ད་བཙན་བྱོལ་གཞུང་ལ་ཡ་ཡང་དཔལ་འབྱོར་གྱི་རྒྱབ་རྟེན་བསྐྲུན་ཡ་རབ་བྱས་དེ་འདྲའི་གནང་ཤག་ཨ་ནི་ཡང་ཅིག་གི་སྐུའི་ཞབས་རིམ་རེད། བསང་གསོལ་གནང་ཡ་རེད། དེ་འདྲའི་གནང་ཤག་བྱེད་དུས་ཅིག་གི་རྒྱ་ཆེན་པོ་ཞེ་པོ་ཅིག་མི་ཆབ་སྲིད་ཀྱི་ལས་འགུལ་ནང་ལ་ད་ལྟ་ཞུས་པ་ནང་བཞིན་ཞུགས་ཐུབ་མི་འདུག་དེ་བུད་མེད་དེ་འདྲའི་གནང་ཤག་ད་84་ནང་ལ་ཨ་ནི་དེ་འདྲའི་དེ་འདྲའི་བྱས་ནས་ད་ལོ་20་བཙན་བྱོལ་འགྲོ་དུས་ཨ་ནི་ང་རང་ཚོའི་གནས་སྟངས་བོད་ཀྱི་སློབ་གྲྭ་ཕྲུ་གུ་ཡིན་ནའི་ཅིག་སློབ་སྦྱོང་རུ་ཐོན་ཡོད་རེད། མི་མང་ཡིན་ནའི་འཚོ་བ་རང་སྐྱོང་དང་ཡང་གཞིས་ཆགས་ལ་ཕེབས་མཁན་ཡིན་ནའི་ཅིག་ག་ལ་གང་འཚམ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ལོ་རེ་ནས་ལོ་རེ་ཡར་རྒྱས་ཅིག་ཕྱིན་ནས་ད་ཐུམ་དུ་མ་སོང་ནས་སང་དཀའ་ངལ་དེ་ཚོ་ཅིག་འགོ་སྟོད་ཀྱི་དཀའ་ངལ་ཞེ་པོ་ཅིག་ད་སྐྱབས་བཅོལ་ཡིན་པའི་གི་ཉམས་དམའ་པོའི་དཀའ་ངལ་དེ་སང་ཅིག་བྱེད་པའི་སྐབས་ལ་ཨ་ནི་དེ་འདྲའི་ཅིག་གི་སྐབས་ལ་རེད། ཨ་ནི་མ་གཞི་ནས་ཡང་ཚོགས་པ་མང་པོ་ཅིག་ཚོགས་བྱས་ནས་ཡང་བོད་པའི་སྤྱི་ཚོགས་ནང་ནས་དཀའ་ངལ་འདྲ་མི་འདྲ་ཡོད་པ་ཅིག་རེད། དེ་འདྲའི་གི་སྐབས་ཅིག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཚོགས་ཆེན་ད་ལྟ་ང་ཏག་ཏག་དྲན་གྱི་མི་འདུག་83་ཡིན་ན་84་ཅིག་ཚོགས་ཆེན་དེ་འདྲའི་ཅིག་སྐབས་ལ་ད་ཚོགས་པ་མང་དྲགས་ཡག་གི་དཀའ་ངལ་ཡོད་པའི་སྐབས་རེད་དེ། ཡིན་ནའི་དེ་འདྲའི་ཅིག་གི་སྐབས་ལ་ཡ་བཀའ་སློབ་ཨ་ནི་སྔས་མ་དེ་འདྲ་བུད་མེད་ཚོགས་པ་ཅིག་ཡོད་པ་དེ་ཚོ་ཅིག་སླར་གསོ་ཞུ་ན་ཡག་པོ་དེ་འདྲ་ཡོད་ན་ཡག་པོ་འདུག་ག་དེ་འདྲའི་བཀའ་ཅིག་ཕེབས་པ་རེད། ད་དེ་འདྲ་བྱེད་དུས་དེ་ག་སོར་དེའི་སྐབས་ཀྱི་ང་ཚོ་རྡ་རམ་ས་ལ་ལ་ཡོད་པའི་བུད་མེད་ཡིན་ན་གཙོ་བོ་མི་ད་ལྟ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་རེད། བརྒྱད་སྟོང་གཉིས་ལ་ཤཱཀྱ་དེ་རེད། ཨ་ནི་ཨ་འབྲུག་ཚང་ཆོས་སྐྱིད་ལགས་ཨ་ནི་ག་ད་ག་འདྲ་རབ་བྱས་ན་ང་ལ་ང་བཅས་སྐད་བཏང་གནང་བྱུང་། ང་དེ་དུས་རྡ་ས་བོད་ཁྱིམ་གྱི་དགེ་རྒན་ཡིན། ཨ་ནི་ད་ག་ད་དེ་འདྲ་བྱས་བྱས་ནས་ད་ང་ཚོ་གཅིག་བྱས་ན་མ་ད་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་ཕེབས་ཀྱི་ཡོད་རེད། ཐུགས་རེ་དེ་འདྲ་གནང་གི་ཡོད་རེད་ཟེར་བྱས། དངོས་གནས་འདི་རླབས་པོ་ཆེ་གི་ད་དཔེ་འདི་ཐུགས་དགོངས་པ་ད་ང་ཚོ་ལམ་སྟོན་ཆགས་ཀྱི་ཡོད། ཨ་ནི་ག་ཡིན་ཟེར་ན་ད། སྐུ་མདུན་གྱིས་དེ་འདྲའི་གསུང་ཡག་གི་གཅིག་ང་རའི་བསམ་པ་ཡ་ད་ང་རའི་གི་བློ་ཆུང་གི་བསམ་བློ་ལ་ཡ་ག་རེ་གཏོང་ཟེར་ན། ད་དངོས་གནས་དྲང་གནས་བོད་ཀྱི་རྩ་དོན་ལ་ཕྱར་བ་སྤུངས་འདེགས་བྱེད་དགོས་ཀྱི་ཡོད་པ་དང་། འདི་གཞོན་ནུ་སླེབས་ས་ལ་ཡ་གཞོན་ནུ་ཕེབས་ཐུབ་ཡ། བུད་མེད་སླེབས་ས་ལ་ཡ་བུད་མེད་འགྲོ་ཐུབ་ཡ། འདི་འདྲས་ཅིག་དགོངས་པ་བཞེས་ནས་ད་གང་ལྟར་འདི་གའི་ཚང་མ་སྤུངས་བྱས་ནས་ཨ་ནི་བོད་ཀྱི་རྩ་དོན་འདི་སྒྲུབ་ཡ་ལ་ཡ་དགོངས་བཞེས་རླབས་པོ་ཆེ་ཅིག་བཞེས་རེད་བསམ་གྱི་འདུག་ཨ་ནི་ད་གང་ལྟར་དེ་འདྲས་བྱས་ནས་ཨ་ནི་ང་ཚོ་འདི་བ་གི་ཅིག་གི་དེ་རྡ་རམ་ས་ལའི་ས་གནས་བུད་མེད་ཚོ་རུབ་རུབ་རེ་ཞིག་བཟོས་ན་ཨ་ནི་སླར་གསོ་འདི་བྱས་སྤྱི་ཟླ་84་ཕྱི་ཟླ་9་པའི་ཚེས་10་ཡིན་པ་ཡོད། ཨ་ནི་དེ་ཡ་སླར་གསོ་འདི་ཞུས། ཨ་ནི་དེ་ནས་འགོ་སྟོད་ཀྱི་ད་ད་ལྟ་གསུངས་པ་ཡིན་ན་ད་བུད་མེད་ཧ་རུབ་མགྱོགས་པོ་མགྱོགས་པོ་ཅིག་རུབ་རུབ་བྱེད་དུས་ས་གནས་12་ནས་ཨ་ནི་བུད་མེད་བརྒྱ་སྐོར་ཁ་ཤས་ཅིག་ཚོགས་འདུ་ཚོགས་བྱས་དང་པོ་ཐོག་སོ་རེད། ཨ་ནི་དེ་ནས་དེའི་རྗེས་ལ་ད་ང་ཚོ་ཅིག་གི་ད་འགོ་སྟོད་ཀྱི་ཅིག་སྒྲིག་གཞི་བཟོ་ཡ་རེད། ཅིག་ད་གཞི་ནས་ཚོགས་པ་ཚོ་བཙུགས་དུས་ཨ་ནི་དེའི་འགོ་སྟོད་སྒྲོམ་གཞི་རུ་ད་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་དེ་ཚོ་ཚང་མ་དེ་བཟོས། ད་དེ་འདྲས་རེད། བྱས་ཙང་ད་དེའི་འགོ་སྟོད་ཀྱི་ཕལ་ཆེར་ང་སྐབས་དབུས་རྒྱུན་ལས་ལ་ཡ་སྐབས་གཉིས་འགོ་སྟོད་སྐབས་གཉིས་དེ་བསྡད་མྱོང་། ཚོགས་གཞོན་ཞུ་མྱོང་། ཨ་ནི་ཚོགས་གཙོ་ལས་ཚབ་རབ་བྱས་ཞབས་ཕྱི་ཞུ་མྱོང་། ཨ་ནི་དེ་འདྲས་བྱས་ནས་ད་ང་ཚོའི་ཅིག་གི་ལས་དོན་འགོ་འཛུགས་རུ་ཞུས་པ་རེད། ལགས་སོ། ཨ་ནི་པདྨ་བདེ་ཆེན་ལགས་ཕལ་ཆེར་ངའི་དྲི་བ་དེ་84་ལོ་བར་དུ་ག་རེ་བྱས་བཙུགས་ཐུབ་ཡོད་ལབ་ཡ་དེ་ཕལ་ཆེར་དྲི་བ་དེ་ཡིན་ས་མ་རེད། 84་ལོ་ལ་ག་རེ་བྱས་སླར་གསོ་གནང་ཐུབ་རེད་ཟེར་ཅིག་གོ་ར། འོ་འདི་ད་དུས་ཚོད་ཀྱི་འགྱུར་བ་དང་བཙན་བྱོལ་ལ་ཡོང་ནས་མི་རབས་རྒན་པ་དེ་ཚོ་གི་ད་ཆབ་སྲིད་ཀྱི་ཕྱོགས་ལ་གཞི་ནས་ཡ་བསམ་བློ་གཏོང་ཡ་དང་ཨ་ནི་སྐུ་མདུན་གྱི་དམིགས་བསལ་གྱི་བཀའ་དང་དེ་འདྲའི་ད་རྒྱུ་རྐྱེན་མང་པོ་ཅིག་གི་སྒང་ནས་བཙུགས་ཐུབ་འདུག་ཨ། ད་དེའི་སྐབས་དེ་ལ་ཁྱེད་རྣམ་པ་གི་བཙུགས་དུས་སྐབས་དེ་ལ་ད་སྐུ་མདུན་གྱི་བཀའ་ཕེབས་རེད་བ། དེ་ཡིན་དུས་59་ལོ་གི་བུད་མེད་སྒེར་ལངས་ཀྱི་ད་ལྟ་དེ་དྲན་གསོ་བྱེད་ཡ་དང་ཨ་ནི་དེའི་སྐབས་ཀྱི་བུད་མེད་ཀྱི་སྙིང་སྟོབས་དང་དེ་ཚོ་ཁྱེར་བྱས་ཨ་ནི་ང་ཚོའི་མི་རིགས་ཀྱི་ལས་དོན་གྱི་ནང་ལ་ཆབ་སྲིད་ཀྱི་ཆ་ཤས་བྱེད་ཡ་དང་དེ་འདྲའི་རེད་དེ། དེའི་སྐབས་ཀྱི་དམིགས་ཡུལ་ལབ་ན་འདྲ་རྩ་འཛིན་ལབ་ན་འདྲ་གྲོས་ཆོད་དེ་འདྲའི་ག་རེ་ག་རེ་བཞག་ཡོད་ན་ད་ལྟ་འགྱུར་བ་གང་འགྲོ་འདུག་ད་དེའི་སྐབས་ལ་ཡ་གཅིག་གི་བུད་མེད་ཀྱི་མཚན་བཞག་དང་ཨ་ནི་ཚོགས་འདུ་ཚོགས་ཡག་གི་བང་རིམ། ཨ་ནི་དེའི་ཚོགས་འདུ་ནང་ལ་ད་གཙོ་བོ་དེ་ཆབ་སྲིད་ལས་ཀ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་སྤྱི་ཚོགས་ཞབས་ཞུ་དང་དེ་གས་གསལ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་སྔས་མ་དང་པོ་ནས་ཅིག་གི་འཆར་གཞི་བཏིང་པ་ནང་བཞིན་ཅིག་ཨ་ནི་དེའི་སྐབས་ལ་ཡང་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་70འི་ནང་ནས་དབུ་བཙུགས་ཡོད་ཙང་ང་ཚོ་ལ་ཡ་གཅིག་དཔེ་ལྟ་ས་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ཚོ་ཆགས་ཡོད་རེད། འདིའི་སྐབས་ཀྱི་མི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དེ་དྭགས་པོ་བསོད་ནམས་ནོར་བུ་ལགས་ཆགས། བསོད་ནམས་ནོར་བུ་ལགས་ཀྱིས་ཞེ་དྲག་ཕྱག་རོགས་གནང་ཡོད་རེད། ཡ་གཞོན་ནུ་གི་ད་ཡ་གཞོན་ནུའི་ནང་ལ་ང་ཚོ་ལ་ཡ་ཕྱག་རོགས་གནང་མཁན་ཁ་ཤས་ཡང་ཅིག་རྒྱབ་སྐྱོར་མ་གནང་ཡ་ཅིག་ད་དེ་ཚོ་ང་ཚོས་བྱས་ཚར་རེད། ད་གང་ཡོང་མ་རེད་གསུང་ཡ་རབས་དེ་འདྲའི་ཡང་གསུང་མཁན་ཡོད་རེད། ཡིན་ནའི་བསོད་ནམས་ནོར་བུ་ལགས་ཀྱིས་ཞེ་དྲག་མི་དེ་དུས་མཐུན་འགྱུར་དང་ལམ་སྟོན་གནང་ཡོད་རེད་ལ། ང་ཚོས་ཕྱག་རོགས་ཞུས། འདི་དང་འདི་འདྲ་བའི་ཅིག་གི་གཞུང་ཞབས་འདི་འདྲའི་གཞན་པ་འདྲ་ཡོད་ལ། ཨ་ནི་ཡང་བུད་མེད་ཅིག་གི་སྐུ་ཡོན་ཡོད་མཁན་དེ་འདྲ་མང་པོ་ཅིག་གི་ཕྱག་རོགས་གནང་བྱས་ནས་ཁ་གང་དང་ཅིག་གི་སྒྲིག་གཞི་ཆ་ཚང་ཅིག་ད་ད་ལྟ་ལག་ལེན་བསྟར་བསྡད་ཡག་གི་ཅིག་ཚོགས་འདུ་ཡིན། འགན་འཛིན་ལྷན་ཚོགས་ཚོགས་འདུ་ཚོགས་ཡ་ཡིན་ན་རེད། ག་དུས་ཚོགས་ཀྱི་ཡོད། ཨ་ནི་རྒྱུན་ལས་ཡིན་པ་ཡིན་ནའི་ཅིག་སྐབས་ག་ཚོད་གནང་ཡ་ཡོད་དང་མེད། ད་ཅིག་ཡོད་རེད་བ། དེ་གས་ཚང་མ་དེ་དེའི་སྐབས་བྱས་ཙང་ད་འགྱུར་བ་ཕྱིན་ཡོད་རེད་པས་ཟེར་ན་འགྱུར་བ་ཁ་ཤས་ཁ་ཤས་ཕྱིན་ཡོད་ཀྱི་རེད། ད་གསར་ཤོས་དེ་ག་རེ་ཕྱིན་ཡོད་ཟེར་ན་ང་ཞུ་ཡ་མེད། རེད། ཡང་སོ་སོ་སོ་འབྲེལ་བ་ཞུ་ཞུ་ཡང་ཉིན་རེ་ཉིན་རེ་ཡོང་གི་མི་འདུག་ཨ། རེད། ཡིན་ན་རེད། རྩ་བའི་སྒྲོམ་གཞི་དེ་རང་འཇགས་བསྡད་ཤག་ལགས་སོ། ལགས་སོ། ཨ་ནི་ད་ང་ཡིན་ན་ཡང་ད་ལྟ་ཕལ་ཆེར་ཐེངས་དགུ་པ་ཡིན་བསམ་སོང་རེད་བ། 2009་གི་ལོ་ལ་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་ལ་ད་ལྟ་བདམས་མྱོང་བ་དང་དེ་ལས་ཀ་དེ་བྱས་མྱོང་ཡོད་རེད་བ། དེ་འདྲ་ཡིན་དུས། དེ་དུས་ཁྱེད་རང་ལ་བཅར་འདྲི་ཞུས་ཡིན་པ། རེད་རེད་རེད། དེ་དུས་དེའི་སྐབས་དེ་ལ་ང་ཚོ་འདེམས་ཐོན་བྱུང་ཚར་ནས་རྗེས་ནས་ཨ་ནི་པདྨ་བདེ་ཆེན་ལགས་ང་རྡ་རམ་ས་ལ་ཡོད་དུས་དེ་དུས་ཁ་པར་སླེབས་སོང་། འོན་ཏེ་བྱས་ཨ་ནི་ད་བུད་མེད་ལྷན་ཚོགས་འདི་གི་སྔོན་མ་གི་ཕྱག་ལས་གནང་ཕྱོགས་དང་ད་ལྟ་གི་ཕྱག་ལས་གནང་ཕྱོགས། ཨ་ནི་བུད་མེད་ལྷན་ཚོགས་སྤྱི་བཏང་གི་གནས་བབ་ཀྱི་སྒང་ལ་ད་ལྟ་བསྡུར་བ་ཡིན་ན་འདྲ་རེད་བ། སྔོན་མ་དཀའ་ངལ་མེད་རྒྱུ་ད་ལྟ་དཀའ་ངལ་ཡོད་སྲིད་པ་དེ་འདྲས་ཡོད་རེད། སྔོན་མ་ཡང་དཀའ་ངལ་ཡིན་པ་དེ་ད་ལྟ་དཀའ་ངལ་མེད་པ་ཆགས་ཡོད་པ་དེ་འདྲས་ཡོད་རེད། ཨ་ནི་གོ་སྐབས་དང་སྡིངས་ཆ་ཡང་མ་འདྲ། ཨ་ནི་མི་རབས་ཡང་མ་འདྲ་བ། ཨ་ནི་སྔོན་མ་དང་ད་ལྟ་བསྡུར་བ་ཡིན་ན་ག་འདྲ་མཐོང་གི་འདུག་ག་འདྲ་མཐོང་གི་འདུག་ད་སོ་སོ་སོ་སྐབས་དང་དུས་ཀྱི་གནས་ཚུལ་རུབ་ཅིག་རེད་འདུག་ང་ལ། ང་ཚོའི་སྐབས་ལ་ད་ང་རང་ཚོ་བོད་པའི་སྤྱི་ཚོགས་རེད། འཛམ་གླིང་སྤྱི་ཚོགས་ར་རེད། གཅིག་ནས་ད་ལྟ་ནང་བཞིན་གཅིག་གི་དྲ་རྒྱ་དང་གཅིག་གི་ལག་ཐོག་ཁ་པར་འཁྱེར་ནས་དཔེ་དེ་ད་ལྟ་གནས་ཚུལ་ག་རེ་བྱུང་པ་དེ་དཔེ་དེ་ང་རང་ཉིད་ད་ལྟ་དབུ་བཙུགས་པ་རེད། ད་ག་ཚང་མས་གཟིགས་ཐུབ་ཀྱི་ཡོད་རེད། གསན་ཐུབ་ཀྱི་ཡོད་རེད་བ། རེད། ད་དེ་འདྲས་ཡོད་མ་རེད་བ། དེ་དུས་ཨ་ལས་ལག་ཐོག་ཁ་པར་བཞག་ནས་ལས་ཁུངས་སོ་སོ་སོའི་ནང་ལས་ཁ་པར་ཡོད་པ་དང་མེད་པ་སྣ་ཚོགས་ཤིག་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ད་ཡིན་དུས་གཅིག་གི་ལས་དོན་བྱས་པ་ཡིན་ནའི་དཔེ་དེ་ལས་དོན་བྱས་པ་ཡིན་ནའི། ད་གསར་འགོད་གསལ་བསྒྲགས་བྱེད་ཡ་རེད། ཨེ་ནི་གཅིག་གི་མི་རུབ་རུབ་བཟོ་ཡ་རེད། དེ་ཚོ་ཚང་མ་ལ་ད་དཔེ་ཁ་པར་ཐབས་ཤེས་བྱེད་དགོས་རེད། མི་དཔེ་ལན་སྐྱེལ་ག་འགྲོ་དགོས་རེད། ཨེ་ནི་ཡི་གེ་འབྲི་མཁན་ཡིན་ནའི་ད་དེའི་སྐབས་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་མཐོ་རིམ་སློབ་གྲྭ་ཐོན་མཁན་རིམ་པས་ཕེབས་པའི་སྐབས་ཅིག་རེད་མ་གཏོགས་དཔེ་མང་པོ་ཡོད་མ་རེད། དེ་བས་ཀྱང་ཅིག་ཕྱིའི་སྐད་ཡིག་དང་ཕྱིའི་འགྲོ་སྟངས་དང་དེ་འདྲའི་མཁྱེན་མཁན་ད་ག་ལ་གང་འཚམ་ཉུང་ཉུང་རེད་ལབ་ནས་དེའི་སྐབས་དེ་དེ་འདྲའི་རབ་ཅིག་རེད། ཨེ་ནི། ཡིན་ནའི་ད་མི་མང་གི་སེམས་ཤུགས་དང་གཅིག་གི་ཟེར་དེ་ཚོ་དང་སྙིང་རུས་དང་སྤྱི་པའི་གི་བསམ་བློ་དང་གཅིག་གི་སྤྱི་པ་དེ་གཙོ་བོ་འཁྱེར་བྱས་ལྷག་བསམ་རྣམ་དག་ཟེར་དེ་ཚོ་ད་དཔེ་དེ་ཞེ་པོ་ཅིག་ཡོད་རེད་ད། ད་ཞེ་པོ་ཅིག་ཡོད་རེད་ལ། ཨ་ནི་གཅིག་གི་དངོས་གནས་དྲང་གནས་སྤྱི་པའི་ལས་ཀ་སླེབས་དུས་ད་རང་གི་ག་རེ་ཡོད་པ་དེ་གཅིག་གི་དུས་ཚོད་ད་ཡིན་ད་ཡིན། ཨ་ནི་རྒྱུ་དངོས་པོ་ར་ག་རེ་བཏང་དགོས་བྱུང་ནའི་རེད། དུས་ཚོད་བྱེད་མཁན་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་གཅིག་གི་ལས་ཀ་དེ་འདྲས་གཅིག་གི་བྱེད་བལྟས་ཚོ་ཁག་པོ་ཡོད་རེད། དཔེ་དེ་ང་ཚོ་ལྡི་ལི་ལ་ཡ་བོད་ལ་ཨ་ནི་དྲག་པོའི་ཁྲིམས་བསྡམས་བྱས་ཙང་88་རེད་བ། བྱེད་དུས་ག་ལ་དེ་དུས་ཟླ་བ་གཅིག་ཙམ་ལྡི་ལི་ལ་བསྡད་པ་རེད། ལྡི་ལི་ལ་ཡ་བསྡད་བྱས་ནི་ས་གནས་ག་ས་ག་ནས་མི་མང་ཕེབས་བྱས་ནི་ང་རང་ཚོ་བུད་མེད་ཀྱི་ཅིག་ས་གནས་ག་ས་ག་ནས་ད་འཐུས་མི་ཕེབས་ནས་ལས་འགུལ་བྱས་ནས་ད་ཅིག་དེ་འདྲའི་སྐབས་ལ་གསར་འགོད་གསལ་བསྒྲགས་བྱེད་སྟངས་རེ་བ་ཅིག་དཔེ་མཚོན་ཞུས་པ་ཡིན་ན་དཔེ་ཨེ་ལས་ལས། གསར་འགོད་གྲ་སྒྲིག་དེ་གཅིག་བྱས། དེ་ནས་ད་ཚགས་པར་འདི་གས་དེ་ཨེ་ནི་དེ་བ་ཅིག་གི་འཁོར་ལོ་གསུམ་གྱི་དེ་འདྲའི་ཨོ་ཊོ་རིག་ཤོ་ཚོ་དཔེ་བགོ་བཤའ་བརྒྱབ་བྱས་ནས་ད་ཅིག་ཡ་དེ་བ་Indian Express་གི་དེ་ཀུན་ཅུང་ཟད་བར་དུ་ཤར་ཚ་བ་ཡིན་ནས་ཟེར་བ་དེ་ནང་ག་དེ་ཡ་འགྲོ་གས་འགའ་ཤས་ཕར་ཨེ་ནི་ཕར་Connaught Place་ལ་ད་Hindustan Times་དང་ད་དེ་ནས་ཅིག་གི་དེ་བ་ང་དེ་ཚགས་པར་ཞེ་པོ་ཡོད་རེད། 30 40་འདྲ་དེ་འདྲའི་ཡོད་ས་རེད་པ། ད་བགོ་བཤའ་བརྒྱབ་བྱས་དེ་གས་ཅིག་སྐྱེལ་ག་འགྲོ་གི་རེད། ད་དེ་ནས་ལས་འགུལ་དེ་བྱེད་པའི་སྐབས་ལ་ཡང་ལས་འགུལ་སྤེལ་ཚར་སོང་ན་ཡང་གསར་འགོད་ད་དེ་རིང་དེ་འདྲས་བྱས་པ་ཡིན་ཟེར་བྱས་ནས་བྲིས་ནས་ཡང་ཚགས་པར་རྒྱག་ས་རྒྱག་ཡ་གི་ལས་ཁུངས་དེ་ཚོ་སྐྱེལ་ག་འགྲོ་རེད། ད་དེང་སང་དེ་འདྲས་རེད་མི་འདུག་ལ། དཔེ་ཚང་མ་གཅིག་གི་དཔེ་སྤྱི་ཚོགས་དྲ་རྒྱའི་ནང་ལ་ལམ་སང་དཔེ་པར་དང་བཅས་པ་ཅིག་བྱས་ཅིག་དེ་འདྲས་ཁྱབ་བསྒྲགས་བྱེད་བདེ་པོ་ཡག་པོ་དེ་འདྲས་བྱས་ཤག་བྱས་ཙང་ད་དེ་འདྲས་ཀྱི་ཅིག་གི་གནས་སྟངས་དང་ཁོར་ཡུག་གི་ཆ་ནས། ཕྱག་ལས་གནང་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཁྱབ་བསྒྲགས་བྱེད་བདེ་པོ་ཞེ་པོ་ཆགས་ཤག་དེ་དུས་ཁྱབ་བསྒྲགས་ཟེར་དུས་ད་དཀའ་ངལ་ཆེ་ཤོས་ཅིག་རེད། ཨ་ནི་ཅིག་གིས་གསར་འགོད་ལྷན་ཚོགས་གནང་ཡ་དང་དེ་ཨ་ནི་བས་གསར་འགོད་པ་ཚོ་ཞལ་ལག་ཅིག་ལ་སྐད་བཏང་བྱས་ཨ་ནི་ཅིག་གནང་ཡ་ར་ཅིག་མི་འདུག་གས་ཟེར་རོ། ཡང་དེ་ཚོ་ལ་འགྲོ་སོང་བཏང་དགོས་རེད་ཟེར་རོ། ད་དེ་དུས་ཅིག་ག་རེ་ཡིན་ནའི་དཀའ་ངལ་ཆེན་པོ་རེད། ད་ཡིན་ནའི་དཀའ་ངལ་རེད་དེ་བོད་ནང་གི་གནས་སྟངས་དེའི་ཆ་ནས་ད་ཚང་མས་དཔེ་དེ་ལྷག་བསམ་རྣམ་དག་ཞེ་པོ་ཅིག་ད་ད་ལྟ་ཡིན་ནའི་མི་ཕྱག་ལས་མང་ཐག་ཆོད་གནང་གི་འདུག་གནང་གི་འདུག་གནང་ངས་དེ་ལས་ཞེ་པོ་ཅིག་ཐད་ཡོད་རེད། ཨ་ནི་ད་མི་རབས་གསར་པ་རེད། དེ་མ་དེ་སྔ་ཡིན་ན་ང་ཚོ་ཅིག་གི་ད་ང་ཚོ་དེ་དུས་ཅིག་གཞོན་པ་ཡིན་པའི་སྐད་ཆ་རེད། ད་ལོ་30་ནང་ལ་ཡིན་དུས་ཡིན་ནའི་ད་མི་བགྲེས་པ་མང་པོ་ཞིག་ཡོད་རེད། ཁོ་རང་ཚོས་ཅིག་གི་ཨིན་ཇི་ཤེས་ཀྱི་མེད་ཤེས་མེད་ག་རེ་ཡིན་ན་གནང་དགོས་གསུང་གི་ཡོད་རེད། ད་དེང་སང་ཡིན་ན་དཔེ་དེ་འདབ་གཤོག་གཉིས་ལྡན། ཨ་ནི་ཅིག་གི་མཐོང་རྒྱ་ཡག་པོ་དེ་འདྲ་ཡོད་དུས་ག་ལ་ཡ་ད་ཚང་མས་ཀྱི་ཅིག་གི་ཁུར་ཞེ་པོ་ཅིག་ལེན་གནང་གི་འདུག་ད་ད་དུང་དེ་ལས་མང་ང་ད་རྒྱུན་སྲིང་བྱས་ནས་གནང་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་ཕྱག་ལས་གནང་ཕྱོགས་གནང་བདེ་པོ་ཞེ་པོ་ཆགས་པ་དེ་ད་ང་ནི་ཞེ་པོ་ཅིག་སྨོན་གྱི་འདུག་ལགས། ལགས་སོ། ཨ་ནི་ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་ད་ང་ཚོ་བོད་ཀྱི་བུད་མེད་མི་རབས་རྒན་པ་དེ་ཚོ་གི་སྙིང་སྟོབས་དེ་མཇུག་སྐྱོང་བྱས། ད་ལྟ་ལྷན་ཚོགས་བཙུགས་བྱས་ད་ལོ་མང་པོ་འགོར་གི་ཡོད་རེད། ད་འདིའི་བར་དུ་ཕྱག་ལས་ད་རིམ་པ་མང་པོ་གནང་ཡོད་རེད། དེ་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལ་བུད་མེད་ལྷན་ཚོགས་ལ་འཛིན་པའི་གནད་འགག་དང་བུད་མེད་ལྷན་ཚོགས་རང་ངོས་ནས་སོ་སོ་གི་ཚོགས་པ་འདི་དང་འགན་འཁྱེར་དང་། ཨ་ནི་བཙན་བྱོལ་སྒྲིག་འཛུགས་ཡིན་ནའི་ཡོང་བ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་སྒྲུབ་ཡ། ཨ་ནི་ད་རྒྱལ་གཅེས་ལྷག་བསམ་དང་འདི་ཚོ་གི་སྒང་ལ་བུད་མེད་ལྷན་ཚོགས་རང་ངོས་ནས་གནད་འགག་ག་འདྲས་བརྩི་གི་འདུག་ད་ལྟ་ད་ང་གཉིས་དུས་ཚོད་མང་པོ་ བུད་མེད་ལྷན་ཚོགས་ནང་ནས་ད་དེ་དཔེ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་བརྩི་གི་ཡོད་རེད། ད་ལྟ་མུ་མཐུད་བྱས་ནས་ད་དབུས་རྒྱུན་ལས་ཀྱི་གཙོ་བོ་འགན་བཞེས། ས་གནས་ཁག་བྱས་ནས་ཧུར་ཐག་འབད་བརྩོན་གནང་གི་འདུག་ཡིན་དུས་ད་ད་དུང་མི་ག་རེ་ཟེར་རེད། ལས་ག་རེ་ཡིན་ནའི་ད་དུང་ཤུགས་ཆེ་ད་གནང་ཡ་ཡོད་རེད་པ། ད་ཀྱེ་ང་རང་ཚོའི་སྤྱི་ཚོགས་ནང་ལ་ད་རྩ་བའི་ད་གནས་ཚུལ་རེད་པ། དེ་ཏོག་ཙམ་སྟབས་མ་ལེགས་པ་འདྲ་འགའ་ཤས་བྱུང་དུས་ཅིག་བུད་མེད་ལྷན་ཚོགས་ལ་མཚམས་རེ་མཐོང་ཆུང་རེ་བ་འདྲ་གནང་མཁན་འདྲ་འདུག་ཅིག་གིས་ཚང་མ་ཅིག་གིས་བུད་སྐྱེ་དམན་གྱི་ཕྱིར་ཟེར། ད་དེའི་ཏོག་ཙམ་ད་བུད་མེད་མཐོང་ཆུང་གི་བསམ་བློའི་ཐོག་ནས་རེད་བསམ་གྱི་འདུག་ཡིན་ནའི་ད་བུད་མེད་རང་གི་ངོས་ནས་ཕྱག་ལས་དེ་ཚོ་ཅིག་གིས་རྒྱ་ཆེན་པོ་དང་ཤུགས་ཆེན་པོ་རླབས་ཆེན་པོ་མུ་མཐུད་ནས་གནང་དགོས་ཡ་དང་། སྤྱི་ཚོགས་ཀྱི་ཡིན་ནའི་བུད་མེད་ཚོགས་པ་ཟེར་བྱས་ཅིག་མཐོང་ཆུང་གནང་ཡ་ཅིག་ད་ཁྱོན་ནས་མ་རེད། ད་ད་གིན་བུད་མེད་ཀྱི་བྱུང་རིམ་དེ་གའི་ཞུ་དུས་ག་ལ་ཡ་དངོས་གནས་དྲང་གནས་59་ལོ་ལ་ཨ་ནི་བུད་མེད་དཔའ་མོ་དེ་གས་དེ་གི་རྗེས་འབྲང་གི་ཐོག་ནས་ཨ་ནི་ཕྱག་ལས་ཅིག་གནང་བཞག་དུས་ད་དངོས་གནས་དྲང་གནས་ཅིག་གི་ཆབ་སྲིད་རེད། སྤྱི་ཚོགས་རེད། དཔལ་འབྱོར་རེད། ཁོར་ཡུག་རེད། གང་ཅིའི་ཐོག་ལ་ཡ་བུད་མེད་ཀྱི་ཕྱག་ལས་ད་མུ་མཐུད་ནས་གནང་གི་ཡོད་རེད་ལ། ད་དུང་ཤུགས་ཆེ་སུ་གནང་དགོས་རེད། སྤྱི་ཚོགས་ནང་ལ་ཡིན་ནའི་ཅིག་གི་བུད་མེད་ལ་བརྩི་སྟངས་དེ་ཏོག་ཙམ་མཚམས་མཚམས་ལ་ཡ་དངོས་གནས་ཅིག་གི་བུད་མེད་ལས་ཀ་ག་རེ་བྱེད་ཀྱི་འདུག་ད་མ་གཏོགས་ཅིག་མཐོང་ཆུང་གི་རྣམ་པ་དེ་དང་དེ་དགོས་ཡ་མི་འདུག་ཨ་ནི་བུད་མེད་རེ་གཉིས་ཀྱིས་ད་ནང་ཆོས་ཐོག་ནས་ཅིག་བལྟས་བལྟས་ཡོང་གི་ཡོད་རེད། ད་དེ་ཚོ་ནི་ང་རང་ཚོ་ཅིག་ག་རེ་ཟེར་རེད། ག་པ་ལས་སྤྱི་ཚོགས་ག་པ་ལས་ཡོད་རེད་པ། ད་ཡ་ཅིག་གི་ཚང་མ་ཡིན་ནའི་གལ་ཆེ་ཤོས་དེ་ད་ འདི་རེད། ཀུན་སློང་རེད། ལྷག་བསམ་རྣམ་དག་རེད། ལགས་སོ། ལགས། ད་བུད་མེད་ལ་བརྩི་མཐོང་དགོས་ཡ་གལ་ཆེན་པོ་རེད། བུད་མེད་ལྷན་ཚོགས་ནང་སྤྱི་ཚོགས་ནང་ལ་བརྩི་མཐོང་དགོས་ཡ་གལ་ཆེན་པོ་རེད། པད་མ་བདེ་ཆེན་ལགས་ཀྱིས་བཀའ་གནང་བ་ནང་བཞིན། ཡིན་ན་ཡང་བརྩི་མཐོང་དེ་མཚམས་མཚམས་ནས་བརྩི་མཐོང་དེ་རག་ཡ་ལ་རང་གི་ངོས་ནས་འབད་བརྩོན་གནང་ཡ་མང་པོ་ཡོད་རེད་བ། དེ་ག་འདྲས་མཐོང་གི་འདུག་འབད་བརྩོན། ད་ད་ལྟ་གསུངས་གསུངས་རེད། ད་བརྩི་མཐོང་ཟེར་ཡ་དེ་གཅིག་གི་དགོས་ཡོད་ཟེར་དབང་ཡོད་བཤད་ཡ་ག་གེ་ཡོད་མ་རེད། ང་རང་ཚོ་ལས་ཀའི་གི་ཐོག་ནས་ཁ་གྲག་ཐུབ་ཡ་ཅིག་དགོས་ཀྱི་རེད། ལས་ཀའི་བྱེད་ཕྱོགས་དང་ད་དེ་ཚོ་ལ་བལྟས་ཚོ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལགས། ལགས་སོ། ཨ་ནི་ད་པད་མ་བདེ་ཆེན་ལགས་ལོ་50ལྷག་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་ད་ལས་འགན་མང་པོ་ཅིག་ཁུར་འདུག་ད་ཕྱོགས་ཡོངས་ནས་གལ་ཏེ་ཁྱོད་རང་ད་དེ་རིང་ང་ཚོ་བུད་མེད་སྒེར་ལངས་ཀྱི་ཉིན་མོ། རྒྱལ་གཅེས་ལྷག་བསམ་ལྡན་པའི་བུད་མེད་མི་རབས་རྒན་པ་དེ་ཚོ་རྗེས་དྲན་གནང་ཡ་ཡིན་ན་འདྲ། གང་ལྟར་འདིའི་བར་རོ་ནས་ང་ཚོ་ལ་ལམ་སྟོན་ལབ་ན་འདྲ། བཀའ་སློབ་ཅིག་གནང་དགོས་ཡོད་ན་ཉམས་མྱོང་གི་སྒང་ནས་ག་རེ་གསུངས་ས། ད་ལམ་སྟོན་ད་སྐར་མ་1གི་ནང་མེད། ཐུགས་རྗེ་ཆེ། ལམ་སྟོན་ད་གལ་ཆེ་བ་ད་གལ་ཆེ་ཤོས་དེ་ད་ང་ཚོའི་དངོས་གནས་དྲང་གནས་ད་བོད་ཀྱི་རྩ་དོན་ཞུ་ནས་གཅིག་ནས་ཆབ་སྲིད་ཀྱི་འདི་རེད། ཨ་ནི་སྐད་དང་རིག་གཞུང་དེ་སྐད་དེ་དང་མི་རིགས་ངོ་བོ་ད་དེ་སྐད་སྲུང་སྐྱོབ་ཡོང་ཡ་ལ་ད་ང་ཚོ་དངོས་ཤུགས་བརྒྱུད་གསུམ་དུ་ཚང་མས་ཤུགས་རྒྱག་དགོས་དེ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་དེ་འདྲའི་ནང་ལ་ཡ་ད་གཞོན་སྐྱེས་དེ་སྐད་དེ་སྐྱེད་སྲིང་ཡག་པོ་ཡོང་ཡ། དེ་ཚོ་ལ་ཡ་ལམ་སྟོན་ཡག་པོ་ཡོང་ཡ། དེ་ཚོ་ལ་མིག་ལྟོས་ཡག་པོ་ཡོང་ཡ། དེ་གནང་དགོས་ཡ་དེ་ད་ཞེ་པོ་ཅིག་གི་ད་གལ་ཆེ་ནང་ནས་གལ་ཆེ་རེད་ཤག་གང་ཡིན་ཟེར་ན་ང་ཚོས་ཅིག་གི་རང་དབང་ཡིན་ནའི་རེད། རང་བཙན་ཡིན་ནའི་རེད། ག་རེ་ཨོ་ག་རེ་དགོས་ཡོད་གསུངས་ནའི་མ་གསུངས་ནའི་ང་རང་ཚོའི་མི་རིགས་དེ་གས་དེ་གི་བོད་ཀྱི་སྐད་དང་རིག་གཞུང་ཕྱུག་པོ་དེ་ཚོ་ཨ་ནི་སོ་སོའི་ལ་ཡ་རྒྱུད་ལ་མ་འཇགས་པ་བྱས་ནས་དེ་གས་དེ་ཉམས་ཆག་ཕྱིན་པ་ཡིན་ན་ཨ་ནི་ད་ང་ཚོ་ཅིག་གི་བོད་ཀྱི་འཛིན་སྐྱོང་བྱེད་ཀྱི་ཡིན་ཟེར་གྱི་ཡོད་ནའི་རེད། ག་རེ་ད་བོད་འདི་འཛིན་སྐྱོང་བྱེད་ཡ་བོད་ཀྱི་གཅེས་འཛིན་བྱེད་ཀྱི་ཟེར་ན་གཅེས་འཛིན་གནང་ཡ་དེ་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཡོང་བསམ་གྱི་འདུག་བྱས་ཙང་དེ་འདྲའི་ཆ་ནས་ད་སྐད་དང་རིག་གཞུང་ཨ་ནི་དེ་གས་དེ་ཞེ་པོ་ཅིག་གི་གལ་ཆེན་པོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་ཡོད་རེད། དེ་ཚོའི་ཐོག་ལ་ཡ་ཅིག་དགོངས་པ་བཞེས་པ་ཡིན་ན་དེ་ཚོའི་ཐོག་ལ་ཐུགས་སྣང་གནང་། ཨ་ནི་ད་ག་ནང་བཞིན་བོད་ཀྱི་རྩ་དོན་ཟེར་དེ་ག་དུས་ཡིན་ན་སྙིང་གི་ནང་ལ་བཅངས་བྱས་ནས་ཨ་ནི་ལས་ཀ་ག་རེ་གནང་པ་ཡིན་ནའི་ཧུར་ཐག་པ་ཐག་ཅིག་དང་ཨ་ནི་སྤྱི་པའི་ལས་ཀ་དེ་ལ་ཡ་འཐུས་ཤོར་མེད་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་གནང་། ལགས་སོ། ཨ་ནི་ད་ལྟ་སྐར་མ་1ཟིན་འདུག་ལགས། ངས་ད་གིན་རྩིས་ནོར་ཤོར་ཡིན་ས་རེད། དེ་ཡིན་དུས་ཨ་ནི་པད་མ་བདེ་ཆེན་ལགས་ཀྱིས་ད་ལྟ་བར་དུ་ད་ཕྱག་ལས་གནང་བ་གི་འདིའི་ནང་ནས་དམིགས་བསལ་གྱི་ཡ་བོད་ཀྱི་མི་རབས་གཞོན་པ་དང་ཡ་བུད་མེད་དང་དེ་ཚོ་ལ་དམིགས་པའི་ཐོག་ནས་ཡ་གསར་འགོད་ལས་དོན་གྱི་ཕྱོགས་ནས་མང་པོ་ཅིག་གནང་སོང་བ། དེ་ཚོའི་ཉམས་མྱོང་གི་སྒང་ནས་ད་ལོ་མང་པོ་ལས་ཀ་བྱས་ཏེ་ལོ་མང་པོ་ཁོ་ཚོ་རྒྱུས་ལོན་བྱས་ཏེ་ག་འདྲ་ཚོར་སོང་། ལགས་འོང་། ད་ངས་ཀྱི་ཅིག་གསར་འགོད་ལས་ཀ་བྱེད་པའི་སྐབས་ལ་ང་རང་ཚོ་གསར་འགྱུར་གྱི་ཞོར་ལ་ཡ་ད་ཕྱི་དྲིལ་གྱི་ལས་ཀ་ཅིག་གཞོན་སྐྱེས་དང་ཤེས་ཡོན་ཟེར་བ་ཨ་ནི་བུད་མེད་ཀྱི་ལེ་ཚན་དང་དེ་ཚོ་ཞུས་པ་རེད། ང་རའི་སྒེར་གྱི་ཅིག་ཚོགས་པ་རབ་ཅིག་བཙུགས་ནས་བོད་ཀྱི་རིག་གནས་རྒྱུན་འཛིན་མཐུན་ཚོགས་ཟེར་བྱས་ཙང་ད་དེ་ཚོ་ཚང་མ་ལ་ངས་ཀྱི་ག་རེ་བསམ་བློ་གཏོང་གི་ཡོད་རེད་ཟེར་ན། ད་གཞོན་པ་དང་བུད་མེད་དེ་གས་དེ་ལ་ཡ་ཏན་ཏན་ཁོང་ཚོའི་ནུས་པ་དེ་གོང་འཕེལ་གཏང་དགོས་བསམ་གྱི་ཡོད་རེད། ལྷག་པར་དུ་བུད་མེད་དེ་སྤྱི་ཚོགས་གཅིག་གི་ནང་ལ་50ལྷག་ཡིན་དུས་བུད་མེད་ཡར་རྒྱས་བཏང་། བུད་མེད་དེ་གས་དེ་གི་གནས་སྟངས་ཡར་རྒྱས་བཏང་པ་དང་བུད་མེད་ཀྱི་ནུས་པ་རྒྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་མི་རིགས་རེད། ག་རེའི་ཆ་ལ་ཕན་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་ཅིག་གི་དེ་ཚོ་ལ་ཡང་སྣང་ཆུང་བཏང་ཡ་མེད་པ་དང་དེ་ཚོ་ང་ཚོའི་སྤྱི་ཚོགས་ཆ་ཤས་ཡིན་པ་དང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ་ལགས་སོ། ཨ་ནི་པད་མ་བདེ་ཆེན་ལགས་ད་ཕྱག་ལས་ཀྱི་ཉམས་མྱོང་དང་བསྡུར་བ་ཡིན་ན་ང་ཚོ་དུས་ཚོད་མང་ཙམ་དགོས་ཀྱི་འདུག་དེ་ཡིན་ན་ད་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོའི་རླུང་འཕྲིན་ལས་རིམ་དང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།